རྒྱ་གར་གྱི་རྒྱལ་ས་ལྡི་ལི་ནི་འཛམ་གླིང་ཐོག་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་གྲོང་ཁྱེར་ཞིག་ཡིན་པ་དང་། སུད་སི་ཡི་མཁའ་དབུགས་སྤུས་ཚད་ལ་རྟོག་ཞིབ་བྱེད་མཁན་གྱི་སྒྲིག་འཛུགས་ཤིག་གིས་བརྗོད་དོན་ལྟར་ན། ལྡི་ལི་གྲོང་ཁྱེར་དེ་2023ལོ་ལ་བསྐྱར་དུ་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་རྒྱལ་སའི་གྲས་སུ་བདམས་ཡོད་པར། ལྡི་ལི་ལ་གནས་སྡོད་མི་མང་ཚོས་འོས་ཤོག་བླུགས་པའི་སྐབས་སུ་ཁོར་ཡུག་གི་གནས་སྟངས་ཇེ་བཟང་དུ་ཡོང་རྒྱུ་ལ་ཡིད་ཆེས་མེད་ཅིང་། ལོ་ན་35ཡིན་པའི་ལྡི་ལི་ལ་གནས་སྡོད་ཨན་ཐི་ཤར་མ་ལགས་ཀྱིས་གསུངས་དོན་དུ། You know, it's the air that we breathe. འདི་བློ་ཕམ་ཡིད་ཆད་ཀྱི་རང་བཞིན་ཞིག་རེད། ང་ཚོ་ཡར་འཐེན་མར་གློད་བཞིན་པའི་མཁའ་རླུང་དེ་མི་ཚང་མ་ལ་ཤུགས་རྐྱེན་ཡོད་རེད། རྒན་གཞོན་ཚང་མ་ལ་ཁྱབ་ཀྱི་ཡོད་རེད། བྱས་ཙང་ལོ་རྟག་པར་ལྡི་ལི་དེ་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་རྒྱལ་སའི་གྲས་སུ་ཚུད་པ་དེ་ནི་ཁོང་ཁྲོ་སྐྱེ་གཞི་ཞིག་རེད་ཅེས་ཞུ་སྙིང་འདོད་བྱུང་། སྤྱི་ཟླ་5པའི་ཚེས་25རེས་གཟའ་སྤེན་པའི་ཉིན་ལ་ལྡི་ལི་ཡི་སྡོད་དམངས་ཚོས་འོས་ཤོག་བླུགས་སྐབས་ཁོར་ཡུག་འབག་བཙོག་གི་གནས་སྟངས་ཐད་ལ་བློ་འཚབ་ཆེན་པོ་སྐྱེ་བཞིན་ཡོད་པ་དང་། ལོ་ན་20ཐམ་པ་ཡིན་པའི་སློབ་ཕྲུག་ཁ་ཤི་ཤི་བར་མ་ལགས་ཀྱིས། ཞུ་མ་དགོས་པར་ཡིད་ཐང་ཆད་པ་ཙམ་མ་ཟད་དེ་ཡག་པོ་རྩ་བ་ནས་མ་རེད། རྒྱ་གར་དང་ལྡི་ལི་ལ་སྡོད་མཁན་ཞིག་ཡིན་པའི་ཆ་ནས་ལྡི་ལི་དེ་ཁོར་ཡུག་འབག་བཙོག་ཚབས་ཆེ་ཤོས་ཀྱི་རྒྱལ་སའི་གྲས་སུ་བདམས་ཡོད་པ་གོ་དུས་ཨ་ཆད་འུ་ཐུག་གི་སྣང་བ་ཞིག་བྱུང་སོང་། དངོས་གནས་དྲང་གནས་ཡིད་ཐང་ཆད་རྒྱུ་རང་རེད་ཤག་ལྡི་ལི་རིག་མཛོད་ཚན་རིག་དང་ཁོར་ཡུག་ལྟེ་གནས་ཀྱི་འགན་འཛིན་གྱིས་གསུངས་དོན་བྱས་ན། ཁོར་ཡུག་འབག་བཙོག་གི་གནད་དོན་དེ་འཕྲལ་སེལ་རིང་མགྱོགས་པོ་ཐག་གཅོད་གནང་ཐབས་མེད་ཅིང་། འགྲིམ་འགྲུལ་གྱི་མ་ལག་འདང་ངེས་ཤིག་གོ་སྒྲིག་ཐུབ་མེད་པ་དང་། ས་གནས་ཀྱི་གད་སྙིགས་དོ་དམ་གྱི་མ་ལག་རན་པོ་ཞིག་མེད་པའི་རྒྱུ་མཚན་གྱིས། སྔར་སོང་གི་གྲུབ་འབྲས་འགའ་ཤས་མེད་བརླག་ཏུ་འགྲོ་མུས་ཡིན་པ་རེད་ཅེས་གསུངས་འདུག། But the sheer number of མོ་ཊའི་གྲངས་འབོར་དེ་ཇེ་མང་ནས་ཇེ་མང་ཡིན་པ་དང་། ལམ་ཐོག་ལ་འགྲིམ་འགྲུལ་བྱེད་མཁན་དང་། ལྷག་པར་དུ་སྒེར་གྱི་མོ་ཊ་ཇེ་མང་དུ་འགྲོ་བཞིན་པ་དེས། སྔར་སོང་གི་གྲུབ་འབྲས་མང་པོ་ཞིག་མེད་བརླག་ཏུ་གཏོང་གི་འདུག། དེར་བརྟེན་ལས་རིགས་བང་སྒྲིག་གལ་ཆེ་ཤོས་ཤིག་ནི། གྲོང་ཁྱེར་གྱི་འགྲིམ་འགྲུལ་ལ་འགྱུར་བ་ཆེན་པོ་ཞིག་བཏང་ནས། རྐང་ཐང་དང་རྐང་འཁོར་འགྲོ་སའི་རྨང་གཞིའི་འཛུགས་སྐྲུན་རྒྱ་སྐྱེད་གཏང་རྒྱུ་དེ་རེད། རྒྱ་གར་བྱང་ཕྱོགས་ཀྱི་མཁའ་དབུགས་སྤུས་ཚད་དེ་ཆར་ཅན་དགུན་ཁ་མ་སླེབས་པའི་སྔོན་དུ་ཇེ་སྡུག་ཇེ་ཞན་དུ་འགྲོ་གི་ཡོད་པ་དང་། སྐབས་དེ་ལ་མཁའ་རླུང་གྲང་མོ་ཡིས་མོ་ཊ་དང་བཟོ་གྲྭ། འཛུགས་སྐྲུན་རིགས་ཐོག་ཏུ་ཆགས་པའི་ཐལ་རྡུལ་དང་། སོ་ནམ་ཞིང་ལས་ལས་ཐོན་པའི་འབར་རྫས་སྙིགས་རོ་འབག་བཙོག་ཅན་དང་མཉམ་དུ་བསྡོངས་ནས་མཁའ་རླུང་གཙང་མ་མིན་པ་ཆགས་ཀྱི་ཡོད་པ་དང་། ནམ་ཟླ་དགུན་ཁ་ཡི་སྐབས་སུ་ལྡི་ལི་ཡི་མཁའ་དབུགས་སྤུས་ཚད་དེ་གྲངས་ཀ་400ཡས་མས་ལ་གནས་ཀྱི་ཡོད་པ་རེད། As you see, all our waste dumps catching fire. ཁྱེད་ཚོ་ཡིས་མཐོང་བཞིན་པ་ནང་ལྟར་ང་ཚོ་གད་སྙིགས་ཚང་མ་རུག་རུག་བཟོས་ནས་མེ་སྲེག་གཏོང་བ་དེ་གད་སྙིགས་དོ་དམ་བྱེད་སྟངས་ཤིག་རེད། ང་ཚོ་ངེས་པར་དུ་ཐབས་ལམ་གཞན་པ་རྙེད་དགོས་ཀྱི་འདུག། ལས་ཀ་དེ་གཞུང་གསར་པ་སུ་འདྲ་ཞིག་སླེབས་པའི་དབང་དུ་བཏང་ཡང་ངེས་པར་དུ་ཐུགས་སྣང་གནང་དགོས་པ་ཞིག་རེད། ད་དུང་མུ་མཐུད་ནས་རྒྱ་ཆེར་འགྲོ་བཞིན་པའི་གྲོང་ཁྱེར་ཆེན་པོ་ཞིག་ཡིན་སྟབས། གཞི་རྩའི་རྨང་གཞིའི་འཛུགས་སྐྲུན་གྱི་དགོས་མཁོ་ཇེ་ཆེ་ལ་འགྲོ་བཞིན་པར་བརྟེན། གོང་ཞུས་ལྟར་ལྡི་ལི་ཡི་ཁོར་ཡུག་འབག་བཙོག་གི་གནད་དོན་དེ་འཕྲལ་དུ་ཐག་གཅོད་ཡོང་རྒྱུ་ཁག་པོ་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།